རྣམ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་སྐལ་བཟང་འཇིགས་མེད་ཡིན། ཐེངས་འདིའི་བོད་ཀྱི་རླུང་འཕྲིན་ཁང་གི་བགྲོ་གླེང་གི་ལས་རིམ་དེའི་ཐོག་ཡིན་པ་ཡིན་ན། སྤྱི་ཟླ་7པའི་ཚེས་2ཀྱི་ཉིན་ཀ་དེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མ་འོངས་པའི་སྐུའི་ཡང་སྲིད་ཕེབས་ཕྱོགས་དང་དེའི་སྐུ་དབང་སུ་ལ་ཡོད་མེད་སོགས་ཀྱི་སྐོར་ལ། ཡོངས་ཁྱབ་ཀྱི་གསལ་བསྒྲགས་ཅིག་འདུག་སེ་བསྐྱངས་གནང་ཡོད་རེད། གསལ་བསྒྲགས་དེ་བསྐྱངས་པའི་རྗེས་སུ་ད་ཅིག་ཆུ་ཚོད་ཁ་ཤས་ཅིག་ནང་ལོགས་ལ་རྒྱལ་སྤྱིའི་གསར་འགྱུར་གལ་ཆེན་ཞིག་ལ་འདུག་སེ་གྱུར་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་རིང་གི་ང་ཚོའི་གི་བགྲོ་གླེང་གི་ལས་རིམ་དེའི་ཐོག་ཡིན་པ་ཡིན་ན། གསལ་བསྒྲགས་དེ་བསྐྱངས་པའི་རྗེས་སུ་རྒྱ་ནག་གི་སྤྱི་ཚོགས། རྒྱ་ནག་དང་ལྷག་པར་དུ་རྒྱ་ནག་གི་སྤྱི་ཚོགས་ནང་ལོགས་ལ་གནད་དོན་དེའི་ཐོག་ལ་གླེང་སློང་ག་རེ་བྱུང་ཡོད་མེད་དང་། ད་ག་ནང་བཞིན་གྱི་རྒྱ་གར་གྱི་ནང་ལོགས་ལ་གནད་དོན་དེའི་ཐོག་ལ་གླེང་སློང་ག་རེ་བྱུང་ཡོད་མེད། ལྷག་པར་དུ་ང་རང་ཚོ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་ལ་གནད་དོན་དེའི་ཐོག་ལ་དགོངས་ཚུལ་ག་རེ་ཡོད་མེད་སོགས་ཀྱི་སྐོར་ལ་ང་ཚོས་བཅར་འདྲི་ཞུས་པའི་ལས་རིམ་ཅིག་ཆགས་ཀྱི་ཡོད། ད་རིང་གི་ང་ཚོའི་ལས་རིམ་འདིའི་ཐོག་ལ་ཡིན་པ་ཡིན་ན། ཨ་རིར་གནས་བཞུགས་ཨ་ནི་བོད་གནས་ཉམས་ཞིབ་པ་རྒན་ཀུན་དགའ་བཀྲ་ཤིས་ལགས་བྱས། དེ་ནས་ཉེ་ཆར་བོད་ནས་ཕེབས་པའི་ཨ་ནི་འབུམ་རམས་པ་དང་སློབ་གསོ་བ་རྒན་རྒྱ་ལོ་ལགས། ད་ག་ནང་བཞིན་གྱི་རྒྱ་གར་གྱི་ཆབ་སྲིད་ཀྱི་ཐོག་ལ་ཉམས་ཞིབ་གནང་མཁན་དང་རྒྱ་གར་གྱི་ཆབ་སྲིད་དང་བོད་གནས་ཉམས་ཞིབ་པ་ཡེ་ཤེས་ཟླ་བ་ལགས། དེ་ནས་བོད་དོན་འབྲེལ་མཐུད་ལས་ཁང་གི་ཉམས་ཞིབ་པ་བློ་བཟང་དབྱངས་འཛོམས་ལགས། དེ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཟླ་བ་བཀྲ་ཤིས་ལགས་བཅས་ལ་ང་ཚོས་གཤམ་ལ་བཅར་འདྲི་ཞུ་གི་ཡིན། ཐོག་མ་དེ་ངས་བཀའ་འདྲི་ཞུ་ས་དེ་རྒན་ཀུན་དགའ་བཀྲ་ཤིས་ལགས་ཡིན། རྒན་ལགས། ཐོག་མ་དེ་ད་ཅིག་ཁ་སང་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡོངས་ཁྱབ་གསལ་བསྒྲགས་དེ་བསྐྱངས་པའི་གི་ཆུ་ཚོད་ཁ་ཤས་ཀྱི་རྗེས་ལ་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པའི་ངོས་ནས་BBCགསར་ཁང་གི་དྲི་བ་ཅིག་ཐོག་ནས་ཨ་ནི་ད་རིང་གི་ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསལ་བསྒྲགས་བསྐྱངས་པ་དེའི་ཐོག་ལ་ཨ་ནི་ཅིག་མི་འདོད་པའི་རྣམ་འགྱུར་ཅིག་འདུག་ཅེས་བཏོན་སོང་། དེ་འདྲ་ཡིན་དུས་ཙམ་པ་ད་ད་ལྟའི་ཆ་ལ་ད་ཅིག་ཉི་མ་ཁ་ཤས་ཤིག་འགྲོ་ཚར་རེད། དེ་འདྲ་ཡིན་དུས་ཙམ་པ་ཉི་མ་ཁ་ཤས་དེའི་ནང་ལོགས་ལ་རྒྱ་ནག་གི་ཅིག་ད་ཅིག་རྒྱ་ནག་ནང་ལོགས་ལ་གནད་དོན་དེའི་ཐོག་ལ་གླེང་སློང་གཙོ་བོ་དེ་ག་རེ་བྱུང་གི་འདུག་ད་ཁ་སང་7པའི་ཚེས་2ལ་ཡ་གོང་ས་མཆོག་ནས་དྷ་རམ་ས་ལ་དངོས་སུ་དེའི་ཡོངས་ཁྱབ་གསལ་བསྒྲགས་གནང་བ་རེད་པ། དེའི་རྗེས་ལ་ཡ་ཕྱི་སྲིད་ལས་ཁུངས་ཀྱི་ད་ལྟ་གསུངས་སོང་རེད། BBCགི་གསར་འགོད་པའི་སྐད་ཆ་དྲིས། དེའི་སྐད་ཆ་དྲིས་པའི་ལན་འདེབས་དེ་སྐར་མ་གཉིས་གསུམ་དེ་ད་ཧོང་ཀོང་གི་བརྙན་ནང་ལ་མ་གཏོགས་རྒྱ་ནག་གི་གསར་འགྱུར་ནང་ལོགས་ལ་ཡ་མཐོང་ཡ་མི་འདུག་ཕྱི་སྲིད་ལས་ཁུངས་ཀྱི་ཨིན་ཇིའི་དྲ་རྒྱ་ནང་ལ་མི་འདུག་བོད་ཡིག་དྲ་རྒྱ་ནང་ལ་མི་འདུག་ད་འདི་ག་རེ་ཟེར་ན་གནས་སྟངས་འདི་ཡ་མཚན་པོ་རུ་གཅིག་རེད། ཕྱི་སྲིད་ལས་ཁུངས་ཀྱིས་BBCགི་སྐད་ཆ་དྲིས་ལན་འདེབས་བྱས་པ་འདི་རྒྱ་ནག་རྒྱལ་ནང་གི་ནང་ལོགས་ལ་ཡ་མཐོང་ཡ་མེད་པ་བཟོས་པ་འདི་ད་ཁོང་ཚོས་རྒྱ་ནག་ནང་ལོགས་དང་བོད་ནང་ལོགས་གནས་ཚུལ་འདི་ཤེས་བཅུག་འདོད་མེད་པ་ཡིན་གྱི་རེད་བསམ་གི། དེ་མི་ཤེས་ཤེས་བཀོད་མ་དགོས་ཡ་རྒྱུ་མཚན་ཡོད་མ་རེད་པ། འདི་གཅིག་རེད། ད་དེ་ནས་རྒྱ་ནག་ནང་ལོགས་ཀྱི་ད་དངོས་སུ་ཆ་ཚང་ལ་ཡ་ག་རེ་ཡོང་གི་ཡོད་མེད། ད་རྒྱལ་བ་རིན་པོ་ཆེ་དང་བོད་ཀྱི་གནས་ཚུལ་འདི་དམ་དྲག་ཡོད་ཙང་ང་ཚོས་ལམ་སང་ཤེས་ཀྱི་མི་འདུག་སྟེ། ད་ཡིན་ནའི་ལས་ག་རེ་ཟེར་ན་རྒྱ་ནག་ནང་ལོགས་ལ་ཡ་Twitterབེད་སྤྱོད་བཏང་མཁན་མང་པོ་ཡོད་རེད། ད་ག་ནང་བདག་གིས་ད་རྒྱ་ནག་གི་ཐད་ཀར་འབྲེལ་བ་ཡོད་མ་རེད་དེ། ད་རྒྱ་སྐད་ཀྱི་བརྒྱུད་ལམ་ཆེ་ཁག་ཚང་མའི་ནང་ལ་ཡ་གནས་ཚུལ་དེ་ཐོན་ཡོད་རེད། དེ་ཐོན་ཡོང་བ་དེ་ལ་ཡ་བལྟས་ཡོང་བའི་སྐབས་ལ་ཡ་ད་ཁག་ཅིག་དེའི་ནང་ལ་ཡ་མཆན་སྡུག་ཅག་བྲིས་མཁན་དེ་འདུག་ད་དེ་ཚོ་ནི་ག་རེ་ཟེར་ན་རྒྱ་ནག་གཞུང་གི་བཀོད་ཇུས་བྱས་བྱས་ད་five centsཟེར་གྱི་ཡོད་རེད་པ། དེ་འདྲས་བྱས་པ་ད་རྡོག་རྡོག་སྙིང་པོ་རུ་དེ་ཞུས་ན། ད་རེས་རྒྱལ་བ་སྐུ་ཕྲེང་གི་ད་ག་འདྲ་རྒྱུན་དུ་མུ་མཐུད་མཐུད་ཀྱི་རེད་ཞེས་བྱས་གསུང་ཡག་གི་གསལ་བསྒྲགས་དེ་ཕྱིན་པའི་རྗེས་ལ་ཡ། ངས་དམིགས་བསལ་དོ་སྣང་བྱུང་ཡག་ཅིག་ལ་རྒྱ་སྐད་ཀྱི་བརྒྱུད་ལམ་ཚང་མའི་ནང་ལ་ད་རྒྱ་ནག་གཞུང་གི་བརྒྱུད་ལམ་ནང་ལ་ད་སྟོན་གྱི་མ་རེད་པ། བརྒྱུད་ལམ་ཚང་མའི་ནང་ལ་ཡ་དཔེར་ན་ག་རེ་རེད་ཟེར་ན་ད་འདི་དེ་Radio France International། དེ་ནས་Deutsche Welleཟེར་ཅིག་ཡོད་རེད་དེ། ཨ་ནི་ད་ག་ནང་བདག་གི་གཞན་དག་གི་ད་ལྟ་TVBSཟེར་ཡ་རེད་པ། ཐའེ་ཝན་གྱི་ཚགས་པར་ཚང་མའི་ནང་ལ་ཡ་འདི་ཐོན་ཡོད་དུས་ད་མི་ཚང་མའི་བསམ་བློའི་ནང་ལོགས་ལ་ཡ་ཨ་ལས་ད་ཁོ་རང་ཚོས་སྐད་ཆ་བཤད་པ་ཡིན་ན་ཏཱ་ལའི་བླ་མའི་ཡང་སྲིད་ཟེར་ནས་མི་འདུག་ཏཱ་ལའི་བླ་མའི་ལམ་ལུགས་འདི་ད་མུ་མཐུད་ཅིག་རྒྱུན་མཐུད་ཀྱི་ཡིན་ཞེས་བྱས་ཡོངས་ཁྱབ་གསལ་བསྒྲགས་གནང་བ་འདི་ད་རྦད་དེ་ག་རེ་ཟེར་དགོས་རེད། ད་ནུས་པ་ཆེ་ཤོས་ཀྱི་ད་most powerful statementརེད་ཞེས་བྱས་ད་དེ་འདྲས་ཅིག་གི་ངོས་འཛིན་གཅིག་གྱུར་ཡོད་པ་དེ་གསལ་པོ་རེད་ཤག་ལགས་རེད། དེ་ནས་རྒན་ལགས་ང་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་ཅིག་རྒྱ་ནག་ནང་ལོགས་ཡིན་པ་ཡིན་ན། ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་བརྒྱུད་ནང་བསྟན་གྱི་རྗེས་འབྲང་པ་ཅིག་ཧ་ཅང་མང་པོ་ཡོད་རེད། དེ་དུས་ཙམ་པ། དེ་ག་དེ་ཡོད་རེད། ད་ག་ནང་བཞིན་གྱི་རྒྱ་ནག་ནང་ལོགས་ལ་ཅིག་དམངས་གཙོ་དོན་གཉེར་བ་མང་པོ་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྗེས་འབྲང་གནང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཁོང་ཚོའི་གི་སྤྱི་ཚོགས་དེའི་ནང་ལོགས་ཡིན་པ་ཡིན་ན་ཨ་ཅང་ཅིག་ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡོངས་ཁྱབ་གསལ་བསྒྲགས་དེའི་ཐོག་ལ་བསམ་ཚུལ་དང་ཡིན་ནའི་རེད། ཁོ་རང་ཚོའི་དགོངས་ཚུལ་གཙོ་བོ་དེ་ག་རེ་ཞིག་ཡོང་གི་འདུག་ད་ལྷག་བསམ་རྣམ་དག་གི་ནང་པ་ཅིག་ཡིན་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་རྒྱུན་མཐུད་ཀྱི་རེད། ད་རྒྱལ་བ་སྐུ་ཕྲེང་རྒྱུན་མཐུད་ཀྱི་རེད་ཟེར་ཡ་དེ་ལ་ཡ་ཏན་ཏན་གྱི་དགའ་པོ་བྱེད་ཀྱི་རེད་བསམ་གྱི་འདུག་གཅིག་ད་ཕྱོགས་གཞན་དག་ཅིག་ནས་ང་ཚོ་ཞུས་པ་ཡིན་ན། ད་ལྟའི་སྐུ་མདུན་གྱིས་མར་ཡིག་ཐོག་དང་བརྙན་ནས་གསལ་བསྒྲགས་གནང་བཞག་པ་འདི་རྒྱ་ཡིག་ནང་ལ་བསྒྱུར་གནང་འདུག་ག་ཡིན་ནའི་འདི་ནང་པ་ཚང་མས་ད་ལྟ་ལམ་སང་མཐོང་ཐུབ་ཀྱི་རེད་པས་ཟེར་ན་འདི་མཐོང་ཐུབ་ཀྱི་མ་རེད། མཐོང་བ་ཡིན་ནའི་ལས་ནམ་རྒྱུན་ད་ང་ཚོ་སྔོན་མ་རྒྱ་རིགས་ཀྱི་ལས་ཀ་བྱེད་པའི་སྐབས་ལ་ཡ་ནང་པ་མང་པོ་ཅིག་གི་སེམས་ནང་ལོགས་ལ་ཡ། དངོས་སུ་སྐུ་མདུན་མཇལ་ཚར་བའི་རྗེས་ལ་ཡ་ཁོ་ཚོའི་སེམས་ནང་ལ་ག་རེ་ཡོད་རེད་ཟེར་ན། ཨོ། ད་ངས་ད་རེས་དངོས་སུ་མཇལ་བའི་ཏཱ་ལའི་བླ་མ་འདི་ནམ་རྒྱུན་ངའི་གཞུང་། རྒྱ་ནག་གཞུང་གིས་ཨ་ནི་གསལ་བསྒྲགས་བྱས་བཞག་པའི་ཏཱ་ལའི་བླ་མ་དེ་རེད་མི་འདུག་ཟེར་གྱི་དེ་ཁོང་ཚོ་ལ་ཡ་གཅིག་གྱུར་ཚོར་སྣང་ཡོང་གི་ཡོད་རེད། ནམ་རྒྱུན་ག་རེ་རེད་ཟེར་ན་རྒྱ་ནག་གཞུང་གི་འགྲེལ་བཤད་རྒྱག་སྟངས་འདི་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་འཇིགས་སུ་རུང་བ་ཅིག་ལ་བཟོ་གི་ཡོད་རེད་པ། ད་ད་རེས་གནས་ཚུལ་དེ་ཁོང་ཚོ་གཅིག་ལ་གཅིག་གྱུར་བྱས་མཐོང་གི་རེད། མཐོང་དུས་ཁོང་ཚོའི་སེམས་ནང་ལ་ཏན་ཏན་དགའ་པོ་ཡོང་གི་རེད། ད་ཡིན་ནའི་ལས་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ན། རྒྱ་ནག་ནང་ལོགས་ཡོད་པའི་ནང་པ་ཚོའི་སེམས་ནང་གི་བསམ་ཚུལ་ངོ་མ་དེ་ཕྱི་ལོགས་སྟོན་ཡག་གི་སྡིངས་ཆ་དེ་དང་ཁོར་ཡུག་དེ་ད་ལྟ་ཡོད་མ་རེད། ཡིན་ནའི་ལས་བཙན་བྱོལ་དང་རང་དབང་ནང་ལ་ཡོད་པའི་ཨ་ནི་མི་ཚོས་ད་ག་རེ་བྲིས་པ་ཡིན་ནའི་རེད། ག་རེ་བཤད་པ་ཡིན་ནའི་རེད། འདི་ལ་ཡང་དཀའ་ངལ་ཡོང་གི་མེད་ཙང་ཁ་སང་ཁེ་ཉིན་རང་རེད། ཁ་ཤས་ཀྱིས་རྩོམ་ཡིག་བྲིས་ཤག་གང་ལྟར་རྒྱལ་བ་ཏཱ་ལའི་བླ་མའི་ཡང་སྲིད་ཀྱི་གནད་དོན་ཐོག་ལ་འདི་རྒྱ་ནག་གཞུང་ལ་ཡང་ཐེ་ཇུས་བྱེད་ཡག་གི་ད་དབང་ཚད་རབ་ཏུ་ག་གེ་ཡོད་མ་རེད། འདི་བོད་པ་ཚོ་རང་ལ་ཡང་འདི་ཡོད་རེད། ད་ཁ་ཤས་ཀྱིས་ད་དུང་ག་རེ་བྲིས་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་གཞུང་གིས་ཨ་ནི་ཏཱ་ལའི་བླ་མ་འདི་ད་ལྟའི་ཁོང་ཚོའི་འགྲེལ་བརྗོད་རྒྱག་སྟངས་བྱས་ན་ཁ་བྲལ་རིང་ལུགས་ཀྱི་འགོ་གཙོ་རེད་ཟེར་གྱི་ཡོད་རེད། ཨ་ནི་རྒྱ་ནག་གཞུང་འདི་ནི་ལྷ་མེད་སྨྲ་བའི་སྲིད་གཞུང་ཅིག་རེད། ད་ལྷ་མེད་སྨྲ་བའི་སྲིད་གཞུང་ཅིག་ཆོས་ཁས་མ་ལེན་མཁན་གྱི་སྲིད་གཞུང་ཅིག་དང་། ཨ་ནི་འདིའི་ནང་ནས་ད་ལྟའི་ཏཱ་ལའི་བླ་མ་འདི་ཁ་བྲལ་རིང་ལུགས་ཀྱི་འགོ་གཙོ་རེད་ཞེས་བྱས་ལབ་ཀྱི་ཡོད་དུས། ཨ་ནི་ཁ་བྲལ་རིང་ལུགས་འགོ་གཙོ་ཟེར་ཡ་འདི་རྒྱ་ནག་གི་ཕྱོགས་ནས་བཤད་ན་དངོས་གནས་བྱས་ན་རྡུང་རྡེག་བཏང་དགོས་ཡ་ཅིག་རེད་དེ། ཨ་ནི་འདིའི་ཡང་སྲིད་འདི་ངེས་པར་དུ་དགོས་ཀྱི་རེད་ཟེར་ཡ་འདི་ཁྱད་མཚར་ཞེ་པོ་ཞིག་འདུག་ལྷག་པར་དུ་མི་ཡང་སྲིད་ཟེར་ཡ་འདི་སྐྱེ་བ་སྔོན་མའི་ཅིག་ག་རེ་ཟེར་རེད། ཅིག་ལས་དང་སྨོན་ལམ་གྱིས་ཕེབས་ཀྱི་རེད་མ་གཏོགས་ངེས་པར་དུ་རྒྱ་ནག་ནང་ལོགས་ལ་ཕེབས་དགོས་རེད། ངེས་པར་དུ་རྒྱ་ནག་ནང་ལོགས་ཕེབས་དགོས་རེད་ཟེར་ཡ་འདི་འགྲོ་སྟངས་དང་མཐུན་གྱི་ཡོད་མ་རེད་ཅེས་འདི་འདྲའི་མང་པོ་རྒྱ་རིགས་ནང་ལ་བསམ་ཚུལ་ཡོད་རེད། ད་ཡིན་ནའི་བསམ་ཚུལ་ཚང་མ་ལོག་འདི་ངས་ད་ལྟ་ཞུ་ཞུ་རེད། རྒྱ་ནག་ནང་ལོགས་ཡོད་པ་འདི་ང་ཚོས་ཆ་ཚང་ཤེས་ཐུབ་མ་རེད། ག་རེ་ཟེར་ན་ཕ་གིའི་རང་དབང་གི་ཁོར་ཡུག་ཏུ་ཡོད་མ་རེད་པ། དེ་འདྲས་ཅིག་ཡོད་པའི་སྐབས་མཚམས་འདི་ལ་ཁོང་ཚོའི་བསམ་ཚུལ་ངོ་མ་འདི་ཆ་ཚང་ང་ཚོས་ཤེས་ཐུབ་ཀྱི་རེད་པ། ལགས་རེད། རྒན་ལགས། དེ་ནས་ང་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ད་རིང་གི་གསལ་བསྒྲགས་འདི་བསྐྱངས་པའི་རྗེས་དེ་ད་ཅིག་གནས་ཚུལ་འདི་འདུག་ཞེས་ད་ཅིག་རྒྱ་ནག་གཞུང་གིས་བཞག་གི་རེད་བསམ་གྱི་མི་འདུག་རྒྱ་ནག་གཞུང་གིས་ཡིན་ནའི་དེའི་ཐོག་ལ་ཡང་ཅིག་ཐབས་ཤེས་སྣ་ཚོགས་ཀྱི་ཐོག་ནས་ལོག་འགྲེལ་བྱེད་ཡག་གི་ཐབས་ཤེས་སྣ་ཚོགས་བྱེད་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ད་ཅིག་མ་འོངས་པ་ཅིག་ང་ཚོས་དེའི་ཐོག་ལ་གཟབ་གཟབ་གནང་དགོས་ཡ་དང་། ཡང་ད་ག་ནང་བཞིན་གྱི་རྒྱ་ནག་གཞུང་གིས་འཆར་གཞི་ག་འདྲས་ཅིག་སྒྲིག་སྲིད་ཀྱི་རེད། ད་རྒྱ་ནག་གཞུང་གིས་སྐུའི་ཡང་སྲིད་ཀྱི་ཐོག་ལ་ཡ་ཁོང་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཁ་སང་ཁེ་ཉིན་དེ་ལས་ད་ག་རེད། ཁྲིམས་དང་མཐུན་པ་དགོས་ཀྱི་རེད། ཨ་ནི་ལོ་རྒྱུས་དང་གཏན་འབེབས་དང་མཐུན་པ་དགོས་ཀྱི་རེད། ཨ་ནི་ཆོ་ག་ཕྱག་ལེན་གྱི་སྲོལ་རྒྱུན་དང་མཐུན་པ་དགོས་ཀྱི་རེད་ཟེར་འདི་ལབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་འདི་གས་སྲུང་སྐྱོབ་བྱེད་ཡག་གི་དོན་དག་ལ་ཨ་ནི་ང་ཚོས་ག་རེ་ཟེར་ན་ཆོས་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གཏན་འབེབས་བྱས་ཡོད། བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ཡང་སྲིད་ངོས་འཛིན་དོ་དམ་བྱེད་ཕྱོགས་ཀྱི་སྲོལ་ཡིག་གཏན་འབེབས་བྱས་ཡོད། འདི་གཞི་བཞག་ང་ཚོས་འགྲོ་གི་ཡིན་ཟེར་བྱས་ཁོང་ཚོས་འདི་ལབ་ཀྱི་ཡོད་རེད། འདི་ལབ་ཀྱི་ཡོད་རེད། རེད་དེ་ད་འདི་གས་ཨོམ་ལ་ཚུར་བསྡུས་པ་ཡིན་ན་ཨ་ནི་ག་རེ་ཟེར་ངས་ད་གིན་ཞུ་ཡག་གི་ཡི་གེ་ཚིག་ཁ་ཤས་དེ་རེད། རྒྱལ་ནང་དུ་འཁྲུངས་དགོས་པ། གསེར་བུམ་དཀྲུག་དགོས་པ། ཀྲུང་དབྱང་ཆོག་མཆན་ཐོབ་དགོས་ཟེར་དེ་རེད། ད་ཡིན་ནའི་ལས་ཡང་སྲིད་ཟེར་ཡ་འདི་ག་རེ་ཟེར་ན་རྗེས་འཇུག་གི་དད་པ་དག་སྣང་གི་ཐོག་ནས་ཡོང་དགོས་ཡ་ཞིག་ཡིན་དུས་རྒྱ་ནག་གཞུང་གིས་མ་འོངས་པ་ལ་ཡ་ཡང་སྲིད་གཉིས་ཐོན་གྱི་རེད་ཞེས་མིས་ལབ་ཀྱི་ཡོད་རེད། དེ་ལས་ཡིན་ནའི་ལས་ང་ཚོས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཀྱི་གནད་དོན་ཐོག་ནས་བལྟས་པ་ཡིན་ན་ད་ད་ལྟ་དགེ་འདུན་ཆོས་ཀྱི་ཉི་མ་ང་ཚོས་ཅིག་མཇལ་ཐུབ་ཡག་གི་གནས་སྟངས་ཡོད་མ་རེད་དེ། མི་མང་གི་ཡིད་ཆེས་ཡོད་པ་དེ། བོད་མི་མང་གི་ཡིད་ཆེས་ཡོད་པ་དེ་ཨ་ནི་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ངོས་འཛིན་གནང་སྟེ་ད་ད་ལྟ་གར་སོང་ཆ་མེད་གྱུར་པ་དེ་རེད་བ། བྱས་ཙང་གལ་སྲིད་ཁོ་རང་ཚོས་མ་འོངས་པ་གཉིས་འཚལ་བའི་དབང་དུ་བཏང་བ་ཡིན་ནའི་ལས་འདི་ཁོ་ཚོས་ཤེས་ཀྱི་ཡོད་རེད། ད་ལྟ་ནང་ལྟར་གྱི་པཎ་ཆེན་རྒྱལ་མཚན་ནོར་བུ་ནང་ལྟར་གྱི་དཀའ་ངལ་འཕྲད་ཡ་དེ་ཡིན་པ་རེད། ད་ཡིན་ནའི་ལས་ང་ཚོའི་ངོས་ནས་བོད་པའི་ངོས་ནས་དོ་སྣང་བྱེད་དགོས་པ་དེ་ག་རེ་ཡོད་རེད་ཟེར་ན། གང་ལྟར་ད་གསལ་པོ་ཞེ་པོ་ཅིག་ད་རེས་རྒྱལ་བ་རིན་པོ་ཆེ་གིས་སྤྱི་ཟླ་7པའི་ཚེས་2ལ་ཡ་ཡོངས་ཁྱབ་གསལ་བསྒྲགས་གནང་བ་འདིས་གང་ལྟར་སྐུའི་ཕྲེང་བ་རྒྱུན་མཐུད་ཀྱི་གནད་དོན་ཟེར་ནའི་རེད། སྐུའི་ཡང་སྲིད་ཀྱི་གནད་དོན་དང་འབྲེལ་བའི་ཐོག་ལ་ཡ་ད་ག་རེ་ཟེར་ན་ནུས་པ་ཆེ་ཤོས། ད་most powerful། འོ་ད་འདི་འདྲས་ཅིག་གི་ལོ་རྒྱུས་ཡིག་ཆ་ཅིག་རྒྱལ་བ་རིན་པོ་ཆེ་གིས་ད་བཞག་གནང་བ་རེད་བ། བྱས་ཙང་ང་རང་སྒེར་རབ་ཅིག་ནས་ཁ་སང་འདི་གོ་བ་ད་ག་སེམས་ནང་ལ་ཡང་ཞེ་པོ་ཅིག་གི་དགའ་པོ་བྱུང་། བྱས་ཙང་འདི་ཡིན་དུས་ད་རེས་ཀྱི་གནད་དོན་འདིའི་ཐོག་ནས་ད་ང་ཚོས་བསླབ་བྱ་ལེན་དགོས་ཡ་ག་རེ་ཡོད་རེད་ཟེར་ན། སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་ང་ཚོས་ཤེས་དགོས་ཡ་ག་རེ་ཡོད་རེད་ཟེར་ན། 2011གི་ཡོངས་ཁྱབ་གསལ་བསྒྲགས་ཀྱི་ནང་དོན་ཆ་ཚང་ང་ཚོས་ཤེས་དགོས་རེད། གཅིག། གཉིས་པ་དེ་2011་གི་དེའི་ནང་ལ་ག་རེ་བཀའ་གནང་ཡོད་རེད་ཟེར་ན། ངོས་རང་ཨ་ནི་ལོ་90་སླེབས་དུས་སྐབས་ལ་ཡ་ཨ་ནི་རྒྱལ་བ་སྐུ་ཕྲེང་རྒྱུན་མཐུད་དགོས་དང་མ་དགོས་དེ་ཆོས་བརྒྱུད་བླ་ཆེན་ཁག་ཏུ་གོ་བསྡུར་བྱས་ནས་གསལ་བསྒྲགས་གནང་གི་ཡིན་ཟེར་དུས། ད་ད་རེས་གསལ་བསྒྲགས་གནང་བ་རེད་པ། དེ་གཉིས་ཀྱི་ནང་དོན་ང་ཚོས་ཤེས་པ་ཡིན་ན། སྐུའི་ཡང་སྲིད་དང་འབྲེལ་བའི་གནད་དོན་རྒྱ་མི་ལ་ལན་འདེབས་བྱས་པ་ཡིན་ནའི་རེད། སོ་སོའི་ཕྱི་རྒྱལ་གྱི་གྲོགས་པོ་ལ་ཡང་བཤད་པ་ཡིན་ནའི་རེད། གཞན་དག་གི་སྐད་ཆ་དྲི་མཁན་བྱུང་བ་ཡིན་ནའི་རེད། ང་ཚོས་འགྲེལ་བཤད་རྒྱབ་པའི་སྐབས་ལ་འཁོར་རྒྱ་དེ་ནས་བརྒལ་བྱས་འགྲེལ་བཤད་རྒྱག་གལ་ཆེ་ཡོད་མ་རེད། ག་རེ་ཟེར་ན་སྐུའི་ཡང་སྲིད་ཀྱི་གནད་དོན་འདི་སྐུ་དབང་མཐོ་ཤོས་དང་ཡག་ཤོས་འདི་དང་ཆེ་ཤོས་དེ་སུ་ཡོད་རེད་ཟེར་ན་རྒྱལ་བ་རིན་པོ་ཆེ་རེད་པ། བྱས་ཙང་འདི་འདྲ་ཡིན་དུས་འདིའི་ཐོག་ནས་ད་རེས་ང་ཚོའི་ལྟ་སྟངས་འདི་འོ་དེ་འདྲ་རེ་ཞིག་ལྟ་དགོས་ཀྱི་ཡོད་རེད་བསམ་གྱི་འདུག་ལགས་རེད། དེ་ནས་ང་ཡེ་ཤེས་ཟླ་བ་ལགས་ལ་འདི་གཅིག་བཀའ་འདྲི་ཞུ་གི་ཡིན། ཡེ་ཤེས་ཟླ་བ་ལགས་ཡིན་ན་འདས་པའི་ཟླ་བ་གཅིག་ལྷག་གི་ནང་ལོགས་ལ་ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་གི་དཔྱད་རྩོམ་མང་པོ་ཞེ་པོ་ཅིག་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་དང་ལྷག་པར་དུ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་རིམ་པས་འདུག་སེ་སྤེལ་གནང་བ་སྤེལ་གནང་སོང་། དེ་དང་ཕྱོགས་མཚུངས་ཀྱི་ཡེ་ཤེས་ཟླ་བ་ལགས་ཡིན་ན་རྒྱུན་ལྡན་དུ་རྒྱ་གར་གྱི་ཆབ་སྲིད་ཀྱི་གནས་སྟངས་ཐོག་ལ་དམིགས་བསལ་གྱི་དོ་སྣང་གནང་གི་ཡོད་དུས་ཙམ་པ། ད་ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་དང་འབྲེལ་བའི་གི་གནད་དོན་དེ་ཡོངས་སུ་མར་གསལ་བསྒྲགས་བསྐྱངས་པའི་རྗེས་ལ། རྒྱ་གར་གྱི་ནང་ལོགས་ལ་ད་ཅིག་གླེང་སློང་འདྲ་གཙོ་བོ་ག་རེ་བྱུང་སོང་། དེའི་ཐོག་ལ་ཅིག་དགོངས་ཚུལ་སྣ་ཚོགས་ཅིག་བྱུང་ཡོད་ཀྱི་རེད་བསམ་གྱི་འདུག་དེའི་ཐོག་ལ་རྒྱ་གར་ནང་ལོགས་ལ་གནད་དོན་དེའི་ཐོག་ལ་དགོངས་ཚུལ་ག་འདྲ་རེ་བྱུང་གི་འདུག་སྤྱི་ཟླ་7་པའི་ཚེས་2་ཉིན་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་བསྩལ་མ་ཐག་ཨ་ནི་ད་ཅིག་ག་རོ་རྒྱལ་སྤྱིའི་གསར་ཁང་ཁག་རེད། རྒྱ་གར་གྱི་གསར་ཁང་རེད། ད་ག་ནང་བཞིན་གྱི་ཨ་ནི་བོད་དོན་དང་འབྲེལ་བའི་གནད་དོན་དབྱེ་ཞིབ་པ་མང་དག་ཅིག་གི་ངོས་ནས་གཙོ་བོ་གླེང་ཡ་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་དེ་མུ་མཐུད་ནས་ཕེབས་རྒྱུ་ཡིན་པ་དང་། ལྷག་པར་དུ་རྒྱ་གར་ནང་ཡོད་པའི་ད་ཅིག་ག་ལོར་བོད་དོན་གནད་དོན་དབྱེ་ཞིབ་པ་ཚོའི་ངོས་ནས་ངོས་འཛིན་ཞུ་ཡ་གཙོ་བོ་དེ་རྒྱ་གར་གཞུང་གི་ངོས་ནས་ཨ་ནི་ད་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་རེད། དེ་ལས་གལ་ཆེ་བ་དེ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཐད་ལ་རྒྱ་ནག་གིས་ཐེ་བྱུས་བྱེད་མི་ཆོག་པའི་ཨ་ནི་ཅིག་ལངས་ཕྱོགས་ཅིག་འཛིན་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པའི་ཐད་ལ་གནད་དོན་མང་པོ་ཞེ་པོ་ཅིག་གླེང་ཡོད་རེད། ད་དཔེ་མཚོན་ཙམ་ཞུས་པ་ཡིན་ན། ད་རྒྱ་གར་གྱི་དཔེར་ན་གནད་དོན་དབྱེ་ཞིབ་པ་ད་ཅིག་གྲགས་ཆེ་བ་ཨ་ནི་སློབ་དཔོན་བྷྲ་མ་ཆི་ལ་ནི་རེད། ད་ག་ནང་བཞིན་གྱི་ཨ་ནི་བོད་དོན་དང་ཐད་ཀར་འབྲེལ་བ་ཡོད་པའི་སྐུ་ཞབས་ཨ་མི་ཏབ་མ་ཐུར། ཁོ་རང་ཚོའི་ངོས་ནས་ཡིན་པས་ནས་ད་ལྟ་རྒྱ་གར་གཞུང་གི་ངོས་ནས་གང་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཐད་ལ་འཛིན་པའི་སྲིད་བྱུས་ད་འདི་ཁ་གསལ་པོ་ཅིག་དང་། ད་ག་ནང་བཞིན་གྱི་ད་ཅིག་གང་མགྱོགས་ཨ་ནི་ཡང་ཅིག་ག་ལོར་གཞུང་གི་ངོས་ནས་གསུང་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ་དེ་ད་ཅིག་ཡོངས་གྲགས་ཆགས་བསྡད་ཀྱི་ཡོད་རེད། ད་དེའི་གནད་འགག་གཙོ་བོ་དེ་ག་པར་ཐུག་བསྡད་ཡོད་ཞུས་པ་ཡིན་ན། ད་ལྟའི་ཆ་ལ་འཛམ་བུ་གླིང་དེའི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཐད་ལ་ད་ཅིག་གཞུང་གཅིག་གི་ངོས་ནས་ད་ཅིག་ག་ལོར་ཁྲིམས་གཏན་འབེབས་བྱས་པ་དེ་ཨ་རི་མ་གཏོགས་ཡོད་མ་རེད། རེད་བ། ད་གྲོས་ཆོད་བཞག་མཁན་རིམ་པ་བྱུང་ཡོད་རེད། དེ་འདྲ་སོང་ཙང་ད་རྒྱ་གར་གཞུང་གི་ངོས་ནས་དེ་ལྟ་བུའི་གི་ད་ཅིག་རྣམ་འགྱུར་སྟོན་དགོས་ཡ་དེ་ཧ་ཅང་གི་གལ་འགངས་ཆེན་པོ་ཅིག་ཡིན་པ་ད་མང་པོ་ཞེ་པོ་ཅིག་གིས་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེ་སྒང་དེ་ལ་ཁ་སྣོན་ཙམ་ཅིག་ཞུས་པ་ཡིན་ན། ཨ་ནི་ཉེ་ཆར་ད་ལྟ་རྒྱ་གར་གྱི་ད་ཅིག་ང་ཚོ་དབུས་གཞུང་གི་བློན་ཆེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཧ་ཅང་ཐུགས་འདྲིས་ཡག་པོ་ཡོད་མཁན་ཨ་ནི་ཀི་རན་རི་ཇུ་ཇུ་མཆོག་གིས་ཨ་ནི་གསར་འགོད་པ་ཚོ་ལ་འདུག་ལན་འདེབས་ཅིག་བྱས་པའི་ཁྲོད་ལ། ཨ་ནི་སྐུའི་ཡང་སྲིད་ཐད་ལ་རྒྱ་ནག་གིས་ཐེ་བྱུས་བྱས་པ་དེ་ཁྱོན་ནས་འགྲིག་གི་མེད་པ་དང་། ཨ་ནི་སྐུའི་ཡང་སྲིད་ཀྱི་ཐག་གཅོད་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བདག་དབང་ཡིན་པའི་སྐོར་ལ་ད་ཅིག་ཤུགས་དྲག་ཆེན་པོའི་ངང་ནས་གསུངས་པ་དེ། ད་ངས་ང་རའི་ངོས་ནས་བསམ་བློ་བཏང་པ་ཡིན་ན་ཧ་ཅང་གི་རྣམ་འགྱུར་ཡག་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། གང་ཡིན་ཟེར་ན། གཞུང་གི་ངོས་ནས་དཔེར་ན་ལངས་ཕྱོགས་རེད། དམིགས་བསལ་གྱི་སྲིད་བྱུས་རེད། ཡོངས་གྲགས་དེ་འདྲ་གནང་མེད་པ་ཡིན་ནའི་དབུས་གཞུང་གི་བློན་ཆེན་ད་ཅིག་ཆེ་བ་ཅིག་གི་ངོས་ནས་དེ་ལྟ་བུའི་གི་ད་ཅིག་རྣམ་འགྱུར་སྟོན་པ་དེ་རིམ་པས་རྒྱ་གར་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་དང་འབྲེལ་བའི་ཐད་ལ་བཟང་ཕྱོགས་ཀྱི་ད་ཅིག་ག་ལོ་རེད། རྣམ་འགྱུར་ཟེར་ནའི་རེད། ཡང་རིམ་པས་དཔེར་ན་སྲིད་བྱུས་གཏན་འབེབས་བྱས་ལ་སོགས་པ་དང་ལངས་ཕྱོགས་བརྟན་རུ་བཏང་ཡག་གི་ལམ་ཁ་ཅིག་ཡོད་པ་འདི་ང་རས་གསལ་པོ་མཐོང་གི་འདུག་ལགས་རེད། དེ་ནས་ད་ལྟ་གོང་དུ་ཡེ་ཤེས་ཟླ་བ་ལགས་གསུངས་པ་ནང་བཞིན་རེད། ད་ལྟ་ཆུ་ཚོད་ཁ་ཤས་ཤིག་གོང་ལ་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པའི་ངོས་ནས་གསར་འགོད་པའི་བཅར་འདྲི་ཅིག་ལ་ནི་འདི་གསུངས་པའི་གནས་ཚུལ་ཅིག་ད་ལྟ་ཐོན་སོང་། ཁོ་རང་གིས་ག་རེ་གསུངས་བཞག་ཞུས་པ་ཡིན་ན། འདས་པའི་ཉིན་ཤས་ཀྱི་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་དང་འབྲེལ་བའི་གནས་ཚུལ་རིམ་པ་ཅིག་ཐོན་ཡོད་རེད། རྒྱ་གར་གཞུང་གིས་ཡིན་པ་ཡིན་ན་ཨ་ནི་ཅིག་ཆོས་ལུགས་དང་ཆོས་དད་དང་འབྲེལ་བའི་སྐོར་ལ་ལངས་ཕྱོགས་དེ་འདྲ་དམིགས་བསལ་ད་ཅིག་ཟིན་པའི་ལུགས་སྲོལ་ཡོད་མ་རེད། ཡིན་པ་ཡིན་ནའི་རྒྱ་གར་གཞུང་གི་ངོས་ནས་རྒྱ་གར་གྱི་ནང་ལོགས་ལ་ ཆོས་དད་རང་མོས་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད། དེ་ཡང་མ་འོངས་པ་ལ་ཡིན་ནའི་ད་ག་རང་གནས་ཀྱི་རེད་ཞེས་དེ་འདྲས་ཅིག་ད་ཅིག་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་འདུག་བྱས་གསར་འགོད་པའི་ལན་འདེབས་གནང་བ་ཅིག་འདུག་བྱས་ཐོན་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་དང་དེ་དང་འབྲེལ་བའི་གི་སྐོར་ལ་ད་ཅིག་འདས་པའི་གི་དུས་ཚོད་ནང་ལོགས་ལ་རྒྱ་ནག་གཞུང་གིས་ལོག་འགྲེལ་སྣ་ཚོགས་ཅིག་བྱས་ཡོད་རེད། ལོག་འགྲེལ་བྱས་པ་དེ་ཚོ་ལ་ཡིན་ནའི་ད་ཅིག་བོད་པའི་གི་སྤྱི་ཚོགས་ནང་ཡོད་པའི་ཉམས་ཞིབ་ལྟེ་གནས་ཁང་དང་ད་ག་ནང་བཞིན་གྱི་བློ་འདོན་ལྟེ་གནས་ཁང་མང་པོ་ཅིག་གིས་དེའི་ཐོག་ལ་སྙན་ཐོ་བཏོན་ཡ་དང་དེ་འདྲའི་རིམ་པ་ཅིག་བྱུང་ཡོད་རེད། དེའི་ནང་ལོགས་ནས་གཙོ་བོ་གཅིག་དེ་ད་ལྟ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་ITN་གི་ངོས་ནས་ཅིག་སྐུའི་ཡང་སྲིད་དང་འབྲེལ་བའི་གི་ཉམས་ཞིབ་ཀྱི་གནད་དོན་ཉམས་ཞིབ་ཀྱི་སྙན་ཐོ་ཁག་ཁ་ཤས་ཤིག་བཏོན་སོང་། དེ་འདྲ་ཡིན་དུས་ཙམ་པ་ང་བློ་བཟང་དབྱངས་འཛོམས་ལགས་ལ་འདི་བཀའ་འདྲི་ཞུ་གི་ཡིན། བློ་བཟང་དབྱངས་འཛོམས་ལགས། ད་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུའི་ཡང་སྲིད་དང་འབྲེལ་བའི་གནད་དོན་འདི་ད་ཅིག་འདུག་བྱས་ཁ་གསལ་བོ་ཞེ་པོ་ཅིག་འདུག་བྱས་བཟོས་གནང་སོང་། དེ་ཐོས་པའི་རྗེས་ལ་རྣམ་པ་ཚོས་ཀྱིས་ད་ཅིག་ཉམས་ཞིབ་པ་ཡིན་ནའི་རེད། ད་འདས་པའི་དུས་ཚོད་ནང་དེའི་ཐོག་ལ་ཕྱག་ལས་མང་པོ་གནང་ཡོད་དུས་ཙམ་པ། གནས་ཚུལ་དེ་ཐོས་པའི་རྗེས་ལ་རྣམ་པ་ཚོ་ལ་ཅིག་ཐུགས་ཚོར་འདྲ་བོ་ཡིན་ནའི་ཅིག་བསམ་ཚུལ་ག་རེ་བྱུང་སོང་། དེ་རིང་གི་གནད་དོན་དེ་ད་དཔེ་གནས་ཚུལ་གཏམ་བཟང་ཅིག་དང་ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། བོད་པ་མང་པོ་ཅིག་ལ་ག་རེ་ཟེར་དགོས་རེད། ད་ཅིག་སེམས་ནང་ལ་ཅིག་ཚོར་བ་དཔེ་ཤུགས་ཆེན་པོ་ཅིག་དང་དཔེ་ད་གཏམ་བཟང་ཤུགས་ཅིག་ལ་ད་ང་ཚོ་གིས་ངོས་འཛིན་ཞུ་གི་ཡོད་རེད། གང་ཡིན་ཟེར་ན་ཨ་ནི་བོད་པའི་གི་ད་སྐུ་མདུན་གྱི་ཡང་སྲིད་དེ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཅིག་བཙན་བྱོལ་ནང་ལ་གི་བོད་པའི་གི་གནད་དོན་གཅིག་པོ་མེད་པ་བྱས། ཨ་ནི་ད་བོད་ནང་གི་བོད་པ་ཚོ་གི་ཁོ་རང་ཚོ་གི་མངོན་འདོད་ནང་བཞིན་སྐུ་མདུན་གྱི་ཡང་སྲིད་དང་དེ་འདྲའི་ཕེབས་དགོས་པའི་དེ་འདྲའི་གི་ཐོག་ནས་གནད་དོན་མང་པོ་ཆགས་ཡོད་དུས་ག་ལ་དཔེ་གནད་འགག་ཅིག་དང་ང་རང་ཚོ་བོད་པའི་གི་འཐབ་རྩོད་ཀྱི་ཐོག་ནས་ཆ་བཞག་པ་ཅིག་ཡིན་ན་འདི་དཔེ་གནད་འགག་ཅིག་དང་གལ་ཆེན་པོ་ཅིག་དང་གཏམ་བཟང་ཅིག་ལ་ང་རང་གིས་ངོས་འཛིན་ཞུ་གི་ཡོད། ད་ང་རང་ཚོ་གི་ད་གཞུང་འབྲེལ་མ་ཡིན་པ་ཡིན་ན་རེད། ད་དབུས་བོད་མིའི་སྒྲིག་འཛུགས་ཡིན་ན་རེད། ལས་འགུལ་བ་ཡིན་ན་རེད། ད་འདི་མུ་མཐུད་ནས་ཨ་ནི་ད་སྐུ་མདུན་གྱི་ད་ད་ལྟ་ང་ཚོ་གི་ཁ་སང་ཨ་ནི་ད་ཡང་སྲིད་ཀྱི་ཐོག་ནས་བཀའ་སློབ་ཕེབས་བཞག་པ་དེ་ང་ཚོ་གི་གང་མང་མང་ཁྱབ་སྤེལ་བྱས་དང་ཨ་ནི་དེའི་ཐོག་ནས་ཨ་ནི་རྒྱལ་སྤྱིའི་གི་མི་མང་ཐོག་ལ་ཨ་ནི་དེ་ལ་མཁྱེན་རྟོགས་དང་གོ་རྟོགས་སྤེལ་གྱི་ཐོག་ནས་ཨ་ནི་ལས་འགུལ་སྣ་མིན་སྣ་ཁ་སྤེལ་དགོས་ཀྱི་ཡོད་པ་དང་། ཨ་ནི་འདི་དང་མཉམ་དུ་དེང་སང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ད་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་ཅིག་སྐུ་མདུན་གྱི་ཡང་སྲིད་དང་དེ་འདྲའི་གི་ཐོག་ནས་ཁོ་རང་ཚོ་གི་དཔེ་ཅིག་དོ་སྣང་དང་དེ་འདྲའི་ཐུགས་བཞེད་མང་པོ་ཅིག་གནང་གི་ཡོད་དུས་ག་ལ་འདིའི་ཐོག་ནས་རྒྱབ་སྐྱོར་གྱི་རྣམ་པ་ཅིག་ང་རང་ཚོ་ལ་མང་པོ་ཅིག་མཐོང་གི་ཡོད་དུས་འདིའི་ཐོག་ནས་ང་ཚོ་གི་མུ་མཐུད་ནས་རྒྱབ་སྐྱོར་གནས་དགོས་ཡས་ཀྱི་འདིའི་ཐོག་ལ་ང་རང་ཚོ་གི་ད་ལས་གཞི་སྤེལ་ཡས་ཡིན་ན་རེད། ད་ང་རང་ཚོ་ད་རྒྱ་གར་ཅིག་ནང་ལ་ཆགས་ཡོད་དུས་ཀྱི་ད་ཉེ་ཆར་ར་ཀི་རན་རི་ཇི་ཇུ་ཁོ་རང་གི་ད་རྒྱབ་སྐྱོར་གྱི་ཐོག་ནས་ཁོ་རང་ཚོ་གི་ད་ག་ལབ་ད་ཡིག་ཆ་ཅིག་ཕེབས་ཡོད་རེད། འདི་ནང་ལ་ད་ང་ཚོའི་གི་ཐོག་ནས་ད་རྒྱ་གར་གྱི་ད་ག་ལབ་ད་Members of Parliament་རོ། གྲོས་ཚོགས་འཐུས་མིའི་ངོས་ནས་ཨ་ནི་ཡང་སྐུ་མདུན་གྱི་ཡང་སྲིད་དུ་ཐོག་ནས་ཨ་ནི་སྐུ་མདུན་གྱི་གང་ཐག་བཅད་བཞག་པ་དེ་ལ་ང་ཚོ་གི་རྒྱབ་སྐྱོར་དང་དེ་འདྲའི་གི་ཁོ་རང་ཚོ་ཡིག་ཆ་ཕེབས་འདི་ཚོ་ང་ཚོ་མུ་མཐུད་ནས་ཉར་དགོས་ཡ་དང་། འདིའི་ཐོག་ནས་ད་དུང་དམིགས་བསལ་ད་རྒྱ་ནག་གི་ཨ་ནི་བོད་དང་ད་སྐུ་མདུན་ཡང་སྲིད་ཀྱི་ཐོག་ལ་ཨ་ནི་ཁོ་རང་ཚོ་གི་ད་སྲིད་བྱུས་ག་རེ་ཅིག་བསྟེན་གྱི་འདུག་ག་འདྲ་ཅིག་བྱེད་ཀྱི་འདུག་འདིའི་ཐོག་ནས་ང་ཚོ་གི་ཞིབ་འཇུག་དང་ཅིག་དོ་སྣང་བྱེད་དགོས་ཡ་དང་། འདི་དང་མཉམ་དུ་ཨ་ནི་རྒྱལ་སྤྱིའི་གི་ཐོག་ནས་སྐུ་མདུན་གྱི་ང་ཚོ་ཡང་སྲིད་དང་འབྲེལ་བའི་ཐོག་གི་གནད་དོན་དེ་ལ་གང་མང་མང་ཁྱབ་སྤེལ་བཏང་ཐུབ་ཡ་དང་། ཨ་ནི་རྒྱབ་སྐྱོར་གང་མང་མང་རག་ཐུབ་ཡ་དང་། དེ་འདྲའི་གི་ཐོག་ནས་ང་ཚོ་མུ་མཐུད་ནས་བྱེད་དགོས་པ་དེ་གནད་འགག་ཅིག་ཆགས་ཀྱི་འདུག། དེ་ནས་ང་འདི་གཅིག་ཉེ་ཆར་བོད་ནས་ཕེབས་པའི་རྒན་རྒྱ་ལོ་ལགས་ལ་འདི་གཅིག་བཀའ་འདྲི་ཞུ་གི་ཡིན། རྒན་རྒྱ་ལོ་ལགས་ཡིན་པ་ཡིན་ན་ད་ཉེ་ཆར་བོད་ནས་ཕེབས་པ་ཅིག་རེད། ཨ་ནི་གཅིག་བོད་ནང་ལ་གནད་དོན་མང་པོ་ཅིག་ལ་རྒྱུས་མངའ་ཡོད་རེད། ད་གཅིག་རྒན་ལགས་ཀྱིས་ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་གཅིག་ཡོངས་ཁྱབ་གསལ་བསྒྲགས་དེ་བསྐྱངས་པའི་རྗེས་ལ་རྒན་ལགས་ལ་སྐབས་དེ་དུས་ཀྱི་གཅིག་ཐུགས་ཚོར་ཡིན་ནའི་རེད། དགོངས་ཚུལ་ག་རེ་བྱུང་སོང་། ངེད་ཀྱི་ཚོར་བ། ང་ལ་ཚོར་བ་རིམ་པ་གཉིས་བྱུང་སོང་། ཚོར་བ་དང་པོ་དེ་ང་ཚོ་བོད་མི་རིགས་འདི་ད་ལྟ་དུས་སྐབས་གཉན་འཕྲང་ཅན་གྱི་དུས་འདི་སྐབས་ལ་ང་ཚོ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཞིག་དགོས་ཐལ་བ་རེད། ད་སྤྱིར་བཏང་གི་ཁོང་གི་སྲིད་ཀྱི་སྒང་ནས་གོ་ཕེབས་བྱས་ཡོད་ན། ཡིན་ན་ཡང་ང་ཚོ་མི་རིགས་འདི་ལ་གཞུང་འཛིན་ཡ་ཞིག་དགོས་ཡོད་རེད་བ། ང་ཚོས་སྲོག་ཤིང་རེད་ཟེར་གི་རེད། སྲོག་ཤིང་། སྲོག་ཤིང་ལབ་གི་ར། སྲོག་ཤིང་ཞིག་དགོས་ད། མི་རིགས་འདི་ལ་སྲོག་ཤིང་དམིགས་བསལ་བ་ཞིག་ཆགས་བསྡད་ཡོད་རེད་ཁོང་རིགས། དེ་ཡིན་ཙང་མི་རིགས་འདི་གི་རྒྱུན་སྐྱོང་ཡ་ལ་མི་རིགས་འདི་གི་སྲོག་ཤིང་དེ་ཡིན་གཅིག་མིན་གཅིག་མུ་མཐུད་དུ་འགྲོ་དགོས་པ་རེད། དེ་གཅིག་བྱས། གཉིས་ནས་ང་ཚོ་ཡང་སྲིད་ཕེབས་ཡ་ན་ང་ཚོ་མི་རིགས་འདི་གི་མ་འོངས་པ་བོད་རང་བོད་ལུང་པ་གཞིས་བྱེས་གཉིས་ཀྱི་ལྷན་འཛོམས་མ་བྱུང་བར་དུ་ང་ཚོ་མི་རིགས་འདི་གི་འཐབ་རྩོད་དེ་མུ་མཐུད་དུ་གནས་དགོས་ཙང་། མི་རིགས་འདི་རྡོག་རྩ་གཅིག་སྒྲིལ་ཡོང་ཡ་ལ་ཁོང་རིགས་ཡང་སྲིད་དེ་མེད་དུ་མི་རུང་བ་ཆགས་བསྡད་ཡོད་རེད། དེ་ཡིན་ཙང་མི་སྲིད་གནད་འགག་གལ་ཆེན་པོ་ཆགས་བསྡད་འདུག་བསམ་སོང་། ལགས་རེད། དེ་ནས་རྒན་ལགས་ང་དེ་གཅིག་བཀའ་འདྲི་ཞུ་གི་ཡིན། ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་མུ་མཐུད་ཕེབས་རོགས་ཅེས་ཞུ་མཁན་དེ་ད་ང་ཚོ་བཙན་བྱོལ་ནང་ཡོད་པའི་བོད་པ་ཙམ་མ་རེད། བོད་ནང་ཡོད་པའི་བོད་མི་ཚང་མ་ལོག་གི་མངོན་འདོད་ད་ག་རང་རེད། དེ་འདྲ་ཡིན་དུས་ཙམ་པ་རྒན་ལགས་ཡིན་ན་ད་ཅིག་ཉེ་ཆར་བོད་ནས་ཚུར་ཕེབས་གྲུབ་ཚར་ཡིན་དུས་ཙམ་པ་ཅིག་བོད་ནང་ཡོད་པའི་བོད་མི་ཚོས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ སྐུའི་ཡང་སྲིད་དང་འབྲེལ་བའི་སྐོར་ལ་ཁོང་ཚོས་ཀྱི་ཅིག་བསམ་ཚུལ་དེ་ཡིན་ནའི་རེད། ཁོ་རང་ཚོས་ཀྱི་ད་ཅིག་མངོན་འདོད་གཙོ་བོ་དེ་ག་རེ་ཆགས་ཀྱི་འདུག་བོད་ནང་གི་བོད་པ་བརྒྱ་ཆ་གི་100་གི་ཁོང་རང་གི་ཡང་སྲིད་ཕེབས་ཡ་ལ་རེ་བ་བརྒྱབ་བསྡད་ཡོད་རེད། རེ་བ་མི་ཐོག་གཅིག་མ་རེད། གཉིས་མ་རེད། མི་ཐོག་དྲུག་གི་བརྒྱབ་བསྡད། མུ་མཐུད་དུ་རྒྱག་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཁོ་རང་གི་ཁོ་རང་ཚོ་མི་ཚེ་གི་དེའི་ནང་ནས་མེད་དུ་མི་རུང་བ་ཞིག་རེད། ཁོ་རང་ཁོང་རང་གི་མ་བཞུགས་པ་ཡིན་ན་མི་ཚེ་དེ་ལ་མྱོང་མི་འདུག་ཟེར་ནས། ད་ང་བོད་ནང་ལོགས་དེ་མི་མང་པོ་གི་དེ་གསུང་གི་འདུག་ཨ། སྐྱབས་མགོན་རིན་པོ་ཆེ་སྐུ་བཞུགས་དགོས་རེད། བྱང་ཕེབས་ནས་རྗེས་ནས་ཡང་སྲིད་ཡིན་ཚད་ཕེབས་དགོས་རེད། ང་ཚོ་མི་རིགས་འདི་མུ་མཐུད་དུ་གནས་དགོས་རེད། མི་རིགས་འདི་གི་གནས་ཡག་གི་དེ་སྲོག་ཤིང་དེ་ང་ཚོ་དགོས་ཀྱི་ཡོད་རེད། བོད་ནང་ང་མཚོན་གྱི་ན་སྤྱི་ལོ་2018་19་དུ་བ་ལ་བོད་ནང་ནས་རྒྱ་ནག་གི་ཁྱིམ་ཚང་དང་དགོན་པ་ནང་ལོགས་ནས་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་ཁོ་རང་ཕྱི་ལོགས་བསྔོགས་ནས་བཏོན་ཡོང་དུས་ཙམ་པ། རྒན་དར་གཞོན་གསུམ་ཆ་ཚང་གི་དེ་ལ་ཧོ་ད་ཁྱོད་རང་ཚོ་གི་སྐུ་པར་དེ་ཕྱི་ལོགས་བཀོག་ཐུབ་ཀྱི་རེད། ད་ང་རང་ཚོ་ཁོང་ང་ཚོ་གི་སེམས་ནང་ཡོད་རྒྱུ་ཁྱོད་རང་ཚོ་བཀོག་ཐུབ་ཀྱི་མ་རེད་ཟེར་ནས་འདི་གསུང་གི་འདུག་བ། དེ་ཁ་གཅིག་གྲགས་རེད། དེ་ཡིན་དུས་ཁོ་རང་དེ་ང་རང་ཚོ་མི་རིགས་ཀྱི་སྲོག་ཤིང་ཆགས་བསྡད་པ་རེད། སྲོག་ཤིང་དེ་ད་མི་རིགས་འདི་ཡུན་རིང་པོ་ག་ཚོད་གནས་དགོས་ཡོད་ན་སྲོག་ཤིང་དེ་མེད་དུ་མི་རུང་བ་ཆགས་བསྡད་པ་རེད། བོད་ནང་གི་མི་མང་ཆ་ཚང་གི་དེ་ལྟར་བསམ་བསྡད་པ་རེད། རེ་བ་དེ་ལྟར་བརྒྱབ་བསྡད་པ་རེད། ཨ་ནི་ཁོང་རིགས་ད་རེས་གསལ་བསྒྲགས་གནང་བྱས། ཨ་ནི་བོད་ནང་གི་རྒྱ་ཆེའི་མི་མང་ཆ་ཚང་ལ་དཔེ་སེམས་བདེ་བོ་བཟོ། དགའ་ཡག་ཐག་ཆོད་ཆགས་བསྡད་པ་རེད་ཙང་། དེ་ནས་ཟླ་བ་བཀྲ་ཤིས་ལགས་འདི་ཡིན། ད་ཅིག་ད་རིང་གི་གནས་ཚུལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འདི་ཅིག་ཡོངས་ཁྱབ་གསལ་བསྒྲགས་དེ་ད་ཅིག་རྣམ་པ་ཚོས་ཚང་མ་ལོག་གི་ང་ཚང་མས་མཇལ་ཡོད་རེད། དེའི་ནང་ལོགས་ལ་ད་ཅིག་རྣམ་པ་ཚོ་ཉམས་ཞིབ་པ་ཅིག་ངོས་ནས་འདུག་སེ་མར་ལྟ་ཡོང་དུས་ཙམ་པ་གནད་དོན་གཙོ་བོ་ཅིག་ང་ཚོས་དོ་སྣང་བྱེད་དགོས་ཡ་དེ་ག་རེ་ཆགས་ཀྱི་འདུག་ད་རིང་གི་གསུང་འཕྲིན་དེའི་ནང་ང་རང་གིས་ལྟ་དུས་ཙམ་པ་དེའི་ནང་གནད་དོན་གལ་ཆེན་པོ་ཅིག་ད་ཕལ་ཆེར་གསུམ་འདུག་བསམ་གྱི་འདུག་དང་པོ་འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེའི་རྗེས་འཇུག་གི་སློབ་མ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ཏན་ཏན་ང་རང་ཚོ་བོད་པ་ཙམ་མ་ཟད་བོད་བརྒྱུད་ནང་བསྟན་དང་ཐ་ན་བོད་བརྒྱུད་ནང་བསྟན་དང་མ་ཡིན་པའི་ད་རྒྱ་བརྒྱུད་ནང་བསྟན་དང་འདི་འདྲ་གི་འཛམ་གླིང་ས་ཕྱོགས་གང་ས་ལ་ཏན་ཏན་པ་ད་དཔེ་ས་ཡ་མང་པོ་ཡོད་རེད་བ། འདི་འདྲ་གི་ད་ཐུགས་རེ་ག་རེ་ཟེར་ན་ད་རེ་འབོད་དང་སྦྲགས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུའི་ཡང་སྲིད་དེ་ཨ་ནི་མུ་མཐུད་བྱས་ཕེབས་ཀྱི་ཡིན་པ་འདི་གསལ་པོ་ཆགས་རེད་བསམ་གྱི་འདུག་གཅིག་དེ་རེད། གཉིས་པ་དེ་མ་འོངས་པའི་སྐུའི་ཡང་སྲིད་དེ་ངོས་འཛིན་བྱེད་ཕྱོགས་ཀྱི་ཐད་ལ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བླ་བྲང་དགའ་ལྡན་ཕོ་བྲང་གི་ཡིད་ཆེས་དགེ་རྩ་ཚོགས་པའི་ཨ་ནི་དབང་ལྡན་འགན་འཛིན་རྣམ་པར་ཡོད་པ་དང་གཉིས། འདི་མ་ཡིན་པའི་ཡང་ཨ་ནི་གསུང་ད་གང་ལྟར་ཅིག་གང་ཟག་ཡིན་ནའི་འདྲ་སྒྲིག་འཛུགས་ག་འདྲ་ཅིག་གིས་འདི་ལ་ཐེ་བྱུས་བྱེད་མི་ཆོག་པ་འདི་འདྲ་གི་བྱས་བྱས་ཨ་ནི་དཔེ་མི་སྲིད་པའི་གནས་ཚུལ་འདི་ག་གསུམ་ལ་ཁ་གསལ་གཏིང་གསལ་ཕྱི་གསལ་ནང་གསལ་ཞེ་དྲག་ཆགས་རེད་བསམ་གྱི་འདུག་ལགས། དང་པོ་དེ་ད་སྤྲུལ་སྐུའི་ཡང་སྲིད་ཟེར་གྱི་ཡོད་རེད་པ། སྤྲུལ་སྐུའི་ཡང་སྲིད་ཟེར་འདི་སྤྱི་ཡོངས་ཀྱི་ཐོག་ནས་བཤད་པ་ཡིན་ན་འདི་ཆོས་ཕྱོགས་ཀྱི་ངོ་བོ་རེད་མ་གཏོགས་འདི་ཆབ་སྲིད་ཀྱི་ངོ་བོ་མ་རེད། འདི་གཅིག་རེད། འདི་གཅིག་བྱས་ཨ་ནི་སྤྲུལ་སྐུའི་ཡང་སྲིད་ཟེར་འདི་ད་ཐོག་མའི་གི་བརྒྱུད་རིམ་ནས་བྱས་ད་ལྟའི་བར་གྱི་ད་བོད་ཀྱི་ད་སྤྲུལ་སྐུའི་ཡང་སྲིད་ཀྱི་ལོ་རྒྱུས་ཁག་ནས་མར་ཅིག་ཕྱི་མིག་ཅིག་བལྟས་བྱས་ཕྱོགས་བསྡོམས་བྱེད་དུས་ཙམ་ལ་ཡ་ད་སྐུ་གོང་མ་འདི་གི་ཡང་མཛད་པ་འཕྲིན་ལས་གང་བསྐྱངས་པ་འདི་ད་འདི་གི་རྗེས་མ་འདི་གི་ཀྱང་སྐུ་གོང་མའི་གི་མཛད་པ་འཕྲིན་ལས་འདི་མུ་མཐུད་ཅིག་བསྐྱངས་དགོས་པ་རེད། ད་འདི་སྤྲུལ་སྐུའི་ཡང་སྲིད་ཟེར་དེ་ཡོང་ཡ་གི་ད་རྩ་དོན་སྐོར་འདི་རེད་བ། ལྷག་པར་དུ་ད་ཨ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་ལྷག་པར་དུ་རྒྱལ་དབང་སྐུ་ཕྲེང་14་པའི་ཡང་སྲིད་ཀྱི་ངོས་ནས་ཆ་བཞག་པ་ཡིན་ན། ཨ་ནི་ག་རེ་ཟེར་ན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོས་ཡང་ཨ་ནི་སྐུ་ཚེ་ཧྲིལ་པོའི་རིང་ལ་མཛད་པ་འཕྲིན་ལས་ག་རེ་ག་རེ་བསྐྱངས་ཡོད་རེད། ག་འདྲ་སེ་བསྐྱངས་རེད། འདི་གས་ཇི་མ་ཇི་བཞིན་ཡང་ཨ་ནི་མཛད་པ་འཕྲིན་ལས་དེ་བསྐྱང་མཁན་དང་མུ་མཐུད་ཅིག་རྒྱུན་འཛིན་དང་སྲུང་སྐྱོབ་བྱེད་མཁན་ཅིག་དགོས་ཀྱི་ཡོད་པ་དེ་ད་དེ་རྩ་དོན་རེད་བསམ་གྱི་འདུག་འདི་ལས་ལྡོག་ཅིང་ཨ་ནི་རྒྱལ་དབང་སྐུ་ཕྲེང་14་པའི་མཛད་པ་འཕྲིན་ལས་དང་ལྡོག་པའི་ཨ་ནི་འདི་བྱས་པ་ཡིན་ན་ཨ་ནི་ད་དེ་ཡང་སྲིད་ཨ་ནི་མིན་པའམ་ད་ཡང་སྲིད་འཁྲུལ་བྲལ་ཅིག་མ་ཡིན་པའི་ཨ་ནི་དེ་རྟགས་རེད་བསམ་གྱི་འདུག་འདི་ཡིན་དུས་ཙམ་ལ་ད་རེས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བཀའ་སློབ་ཀྱི་ག་རེ་ད་ལྟ་གསུང་འཕྲིན་འདི་གིས་ཀྱི་མ་འོངས་པའི་ང་ཚོ་ད་ཅིག་ཡང་སྲིད་ངོས་འཛིན་བྱེད་ཕྱོགས་དང་དེ་འདྲ་དང་འབྲེལ་བའི་ཐོག་གི་ཁ་ཕྱོགས་ཅིག་དང་ཨ་ནི་རྩ་དོན་ཅིག་ད་ཆགས་ཡོད་རེད་བསམ་གྱི་འདུག་འདི་ཡིན་དུས་ཙམ་ལ་སྐྱབས་མགོན་རིན་པོ་ཆེ་ད་རེས་ཀྱི་ཨ་ནི་གསུང་འཕྲིན་བསྒྲགས་གཏམ་ནང་ལ་འཁོད་པ་ཇི་མ་ཇི་བཞིན་ཡང་ཨ་ནི་ད་ང་ཚོ་ད་གལ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་གི་ད་ག་རེ་ཟེར་ན་བླ་བྲང་དགའ་ལྡན་ཕོ་བྲང་ལས་ཀྱི་སྣེ་མོར་གཏོགས་པའི་ཨ་ནི་རྣམ་པ་ཚོས་དེ་གི་ཐོག་ལ་ཨ་ནི་ཧ་ལས་པའི་ག་རེ་རྩ་དོན་འདི་གཞི་བཞག་དང་ཁ་ཕྱོགས་འདི་གཞི་བཞག་གི་ཕྱག་ལས་གནང་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་རེད། དེ་ནས་མཐའ་མ་དེ་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་ཡང་སྲིད་ཕེབས་ཕྱོགས་དང་དེའི་གི་སྐུ་དབང་སུ་ལ་ཡོད་མེད་ཀྱི་ད་ཅིག་ཡོངས་ཁྱབ་གསལ་བསྒྲགས་དེ་ཡིན་པ་ཡིན་ན། བཙན་བྱོལ་བོད་མིའི་གི་ཆོས་ཚོགས་སྐབས་15་པའི་ཐོག་ལ་འདུག་སེ་གསལ་བསྒྲགས་དེ་བསྐྱངས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ད་རིང་གི་ཡིན་པ་ཡིན་ན་ཆོས་ཚོགས་སྐབས་15་དེ་ཡོངས་སུ་འདུག་སེ་མཇུག་སྒྲིལ་བྱུང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་རིང་ཞོགས་ཀས་ང་ཚོས་ཀྱི་ཆོས་ཚོགས་འདིའི་ཐོག་ལ་ཕེབས་མཁན་གྱི་ཨ་ནི་བླ་སྤྲུལ་ཁག་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་མཉམ་ཞུགས་གནང་མཁན་གྱི་ཚོགས་བཅར་བ་ཚོའི་ཁྲོད་ལ་ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་སྐུའི་ཡང་སྲིད་དང་འབྲེལ་བའི་གི་དེ་འདྲས་ཅིག་གསལ་བསྒྲགས་བསྐྱངས་པ་དེའི་ཐོག་ལ་ཅིག་ད་ང་རང་ཚོའི་གི་ཚོགས་བཅར་བ་ཚོའི་ཁྲོད་ནས་དགོངས་ཚུལ་ག་རེ་བྱུང་ཡོད་མེད་དེ་འདྲས་ཅིག་སྐོར་ལ་ང་ཚོས་བཅར་འདྲི་ཞུས་ཡོད། དེ་ང་ཚོས་ཕྱོགས་བསྡོམས་བྱས་པ་དེ་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཆོས་ཚོགས་ཐེངས་15་པ་དེ་ད་དཔེ་མི་སྲིད་ཡག་པོ་བྱུང་སོང་། ག་རེ་རེད་ཟེར་ན། ད་འདི་ཆོས་ཚོགས་ཐེངས་15་པ་འདི་གཞན་དང་མ་འདྲ་བྱུང་རེད། ད་ཆ་ཆོས་ཚོགས་དང་པོ་ཚུགས་གནང་བའི་སྐབས་ལ་ཡང་རྒྱལ་བ་ཡིད་བཞིན་ནོར་བུ་གི་ད་སྐུའི་ཡང་སྲིད་སྐོར་ལ་བཀའ་བཤད་བཟང་པོ་དེ་འདྲས་ཅིག་གཏམ་བཟང་པོ་དེ་འདྲས་ཅིག་དེ་ནི་བྱུང་བ་དེ་གིས་དེ་དཔེ་མི་སྲིད་པའི་ཉི་མ་ཤར་བ་ནང་བཞིན་མི་ཚོ་བསམ་བློའི་ནང་དགའ་ཚོར་ཆེན་པོ། ད་རྒྱལ་བ་ཡིད་བཞིན་ནོར་བུ་བསྟན་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བརྟན་དགོས་རེད། ད་ལྟ་ལོ་མང་པོ་བཞུགས་གདན་འཇགས་ཀྱི་ཡིན་ཟེར་བཀའ་བཤད་བཟང་པོ་ཐོབ་བསྡད་ཡོད་རེད། ད་དེའི་རྗེས་ལ་ཡང་ཡིན་ན་ཡང་སྐུའི་ཕྲེང་བ་རིམ་པར་ཕེབས་ཀྱི་ཡིན་ཟེར་བཀའ་བཤད་བཟང་པོ་ཐོབ་བྱས། ད་དེ་འདྲའི་གི་གཏམ་བཟང་ཐོག་ནས་འགོ་འཛུགས་ཞུ་ཐུབ་པ་རེད་པ། ཆོས་ཚོགས་དེ་དེ་འདྲའི་བྱས་ནས་འགོ་འཛུགས་གནང་། ཧི་མ་ལ་ཡའི་རི་རྒྱུད་ནི་ཐོག་མ་ནས་66་ནས་བཟུང་སྟེ་སྐྱབས་མགོན་རིན་པོ་ཆེ་ད་ཅིག་གི་ཕ་རྒྱལ་བ་ཡིད་བཞིན་ནོར་བུ་མཆོག་གི་ནི་སྐུའི་ཡང་སྲིད་འདི་ཕེབས་དང་མི་ཕེབས་དེ་ནི་གདུལ་བྱ་དེ་ཚོ་རག་ལས་པ་རེད། དེ་ཡིན་དུས་ནི་དེ་དུས་ནས་བཟུང་སྟེ་ཡང་ནས་ཡང་དུ་ཡང་ནས་ཡང་དུ་ཅིག་གི་བརྟན་བཞུགས་ཕུལ་ཡ་རེད། གསོལ་འདེབས་ཞུ་ཡ་རེད། གསུང་ཆོས་བཀའ་ཕེབས་རེད། ག་དུས་ཡིན་ན་ཡང་ནས་ཡང་དུ་ཞུས་ཡོད་རེད། ཡིག་ཐོག་ནས་ཞུས་ཡོད་རེད། ངག་ཐོག་ནས་ཞུས་ཡོད་རེད། དེ་ཡིན་དུས་ནི་དེ་དུས་ནས་ཨ་ནི་པའི་ཞལ་ལྕེ་བཟང་པོ་གང་ལ་གང་འཚམ་དེ་བྱུང་ཡོད་རེད། ད་ལན་ཞལ་ལྕེ་གཙང་མ་བྱུང་བ་དེ་དངོས་གནས་དྲང་གནས་ང་ཚོའི་ད་ཅིག་གི་འཛམ་བུ་གླིང་གི་ཞི་བདེ་འདོད་མཁན་གྱི་མི་རིགས་ཚང་མ་མ་ཚད་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་སེར་སྐྱ་མི་མང་ཡོངས་ནས་ད་དངོས་གནས་དྲང་གནས་ཀྱི་སྙིང་ཐག་པ་ནས་ཐུགས་རྗེ་དགའ་དད་ཡིད་དགའ་དད་རྗེས་སུ་ཡི་རང་གི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་པའི་ཇི་སྲིད་བསྐལ་པ་མ་སྟོངས་བར་དུ་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མ་ཚད་པའི་འགྲོ་བ་སེམས་ཅན་ཐམས་ཅད་ཨ་ནི་འབྲལ་མེད་རྗེས་སུ་བཟུང་ནས་བྱང་ཆུབ་སེམས་རིན་པོ་ཆེ་རྒྱུད་ལ་འཁྱེར་བའི་ཨ་ནི་པའི་ཅིག་གི་དངོས་གྲུབ་ཡོང་བ་དང་། ཨ་ནི་ཐུགས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་པའི་ཨ་ནི་པའི་སྨོན་འདུན་ཞུ་གི་ཡོད། འཕགས་མཆོག་ཕྱག་ན་པདྨོས་རྗེས་སུ་བཟུང་བའི་ཆེད་དུ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་འདི་འདྲའི་བཀའ་སློབ་ཕེབས་པ་འདི་ལ་དཔེ་མི་སྲིད་སྐལ་བ་བཟང་པོ་ན་བྱུང་སོང་བསམ་བྱུང་། ད་དུང་ཡིན་ན་ད་ཁོ་དེའི་ཅིག་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ང་རང་ཚོ་གང་ག་རྗེས་སུ་བཟུང་བའི་གི་ཨ་ནི་རྟེན་འབྲེལ་འདྲ་བོ་ཅིག་རེད་བསམ་གྱི་དྲན་གསོ་ཞུ་ཡ་ཡིན། ཆོས་ཚོགས་ཐེངས་15་པའི་དབུ་འབྱེད་མཛད་སྒོ་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྙན་འཕྲིན་གྱི་ཐོག་ནས་བཀའ་སློབ་ཅིག་གནང་འདུག་ད་སྤྱིར་བཏང་ང་ཚོས་ཀྱི་ད་ལྟ་བར་དུ་༸གོང་ས་མཆོག་གིས་ཨ་ནི་ཅིག་ང་རང་ཚོའི་བོད་གངས་ཅན་ལྗོངས་ཙམ་དུ་མ་ཡིན་པར་འཛམ་བུ་གླིང་ཁོ་རང་གི་ཐོག་ལ་ཨ་ནི་ཅིག་ཆོས་ཕྱོགས་ཀྱི་ཐད་ནས་རེད། མཛད་འཕྲིན་ཞེ་པོ་ཅིག་ཉི་མ་ནང་བཞིན་ཕྱོགས་འཛམ་བུ་གླིང་ལ་ཁྱབ་བསྡད་ཡ་ཅིག་ཆགས་བསྡད་ཀྱི་རེད། ད་ད་དུང་ཡང་གོང་ས་མཆོག་གིས་ཞིག་ག་རེ་གསུངས་ཡོད་རེད་ལབ་ན། དུས་དང་རྣམ་པ་ཀུན་ཏུ་ང་དགུང་ལོ་130་དེ་འདྲ་བཞུགས་ཡོད་ཟེར་ཞལ་བཞེས་བཀའ་ཚང་པོ་ཐོབ་བསྡད་ཀྱི་རེད། ད་ང་ཚོས་དེ་འདྲའི་ཞལ་བཞེས་ཐོབ་བསྡད་ཀྱི་རེད། ད་ཡང་ཚེ་ང་ཚོ་འཇིག་རྟེན་གྱི་འགྲོ་སྟངས་ཀྱི་ནང་ད་ཅིག་དུས་ནམ་ཞིག་ལ་ཅིག་ཡང་སྲིད་རྩད་གཅོད་བྱེད་དགོས་པ་ཅིག་ཡང་འོང་ད་ཅིག་ཁོ་འཇིག་རྟེན་གྱི་འགྲོ་སྟངས་ཡིན་ཙང་ཡོང་གི་རེད་ལ། ཨ་ནི་དེ་འདྲ་ཡིན་ཙང་ཨ་ནི་གོང་ས་མཆོག་གིས་ད་ཆོས་ཚོགས་ཐེངས་15་པའི་གི་བརྙན་འཕྲིན་གྱི་ནང་ལ་བཀའ་སློབ་འདི་ཚོ་གནང་སོང་། ད་ང་ཅིག་ཡང་སྲིད་དགོས་དེ་མི་དགོས་དེ་ཨ་ནི་ངའི་རྗེས་འཇུག་ཚོ་ལ་ཨ་ནི་རག་ལས་ཀྱི་རེད་ཟེར་དུས་ཚོད་གསུངས་པ་ནང་བཞིན། ད་རྗེས་འཇུག་གོང་ས་མཆོག་གི་རྗེས་སུ་འཇུག་པའི་ཅིག་ང་ཚོས་ད་དེང་སང་ཡིན་ན་ནང་པ་ཙམ་མ་ཡིན་པར་ཞི་བདེ་ལ་འཛམ་བུ་གླིང་ཞི་བདེ་ལ་དགའ་མཁན་མང་པོ་ཅིག་ཚན་རིག་པ་དང་བཅས་པ་ཚོ་གོང་ས་མཆོག་གི་རྗེས་འཇུག་ཡིན་ཙང་། ཨ་ནི་རྗེས་འཇུག་ཚང་མ་ལ་ཨ་ནི་དངོས་སློབ་ཡིན་ན་རེད། རྗེས་སུ་འཇུག་པའི་ཐམས་ཅད་ཀྱིས་ཨ་ནི་གོང་ས་མཆོག་ད་སྐུ་ཕྲེང་ཅིག་འཛམ་བུ་གླིང་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དེ་བར་ཨ་ནི་སྐུ་ཕྲེང་རིམ་པ་བྱས་ནས་ན་རིམ་བྱས་ནས་མར་ཕྲེང་བ་བརྒྱུད་ཡང་ནང་བཞིན་གྱི་ཅིག་ཕེབས་ཀྱི་ཨ་ནི་ཚང་མ་ལ་འདོད་པ་གཅིག་མཚུངས། དེ་ཡང་ཨ་ནི་ཕྱི་ཕྱོགས་མང་པོ་ཅིག་ཚོགས་ནས་མ་ཡིན་པར་ཨ་ནི་ག་རེ་ཟེར་ཞུ་དགོས་རེད། སྐུ་ཡི་ཡང་སྲིད་འདི་ཡང་གཅིག་གཉིས་གསུམ་དེ་འདྲ་མ་ཡིན་པར་གཅིག་གཅིག་དངོས་གནས་གཅིག་རྗེས་འཇུག་ཚང་མས་ཀྱི་གཅིག་ནང་པའི་གི་རྗེས་སུ་འཇུག་པ་གཅིག་ཚང་མས་ཀྱི་ཡང་སྲིད་གཅིག་གཅིག་ཨ་ནི་ཐུགས་འདོད་དང་ཚང་མས་ཀྱི་ད་ལྟ་ཆོས་ཚོགས་ཀྱི་ཐད་ལ་ཡང་མང་ཆེ་གི་འདོད་པ་དེ་ག་རང་གཅིག་གསུངས་བསྡད་ཀྱི་འདུག་ཨ་ནི་དེ་འདྲས་ཀྱི་མ་འོངས་པ་ལ་དེ་ག་རང་གཅིག་འོང་ཡ་གི་ཨ་ནི་རྗེས་འཇུག་ཚང་མས་ཀྱི་སྨོན་འདུན་ཞུ་བསྡད་ཡ་དེ་འདྲས་ཀྱི་ཆགས་བསྡད་ཀྱི་འདུག་ཟེར་དེ་བཤད་ཡ་ཡིན། སྐྱབས་མགོན་རིན་པོ་ཆེ་ཡང་སྲིད་མུ་མཐུད་ནས་སྐུ་ཕྲེང་15་པ་16་མུ་མཐུད་ནས་རྒྱལ་བའི་ཡང་སྲིད་ཕེབས་ཡ་ཐོག་ལ་ཡང་ང་ཚོའི་ཕྱོགས་ཡོངས་ཀྱི་གསོལ་འདེབས་མ་ཞུས་པ་ཡིན་ན། ད་ལྟ་ང་རང་ཚོའི་མི་ཐོག་དེ་ལ་སྐྱབས་མགོན་རིན་པོ་ཆེ་ཐུགས་བརྩེ་གཟིགས་པའི་འོག་ལ་ཡང་དཔེ་མི་སྲིད་ཡག་པོ་ཅིག་བྱུང་བསྡད་ཡོད་རེད། མ་འོངས་པའི་མི་ཐོག་དེ་གས་དེ་ནག་པོ་ཆགས་པ་རེད། བྱས་ཙང་འདི་འདི་ཙང་ང་ཚོ་དེ་ཕྱོགས་ཡོངས་ཀྱི་ཐོག་ནས་གསོལ་འདེབས་ཞུས་ཡོད་ལ། ཞུ་དགོས་ཡ་དེ་མ་འོངས་པའི་མི་ཐོག་ཐོག་ལ་འགན་འཁྱེར་བ་ཅིག་ཆགས་ཀྱི་འདུག་ཅེས་བྱས་ནས་ཁ་སང་ཚོགས་འདུའི་ཐོག་ལ་ཞུས་མིན་ལ་ང་རེ་ད་རང་དྲན་འདུག་ཡོད། ཡང་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ཞལ་བཞེས་གཙང་མ་རབ་ཅིག་མར་ཐོབ་བྱས། སྐུ་ཕྲེང་རིམ་བྱོན་མར་བྱོན་གནང་གི་གསུང་ཡ་དེ་ང་ཚོས་དངོས་གནས་ད་ང་རང་སྒེར་གྱི་ཆ་ལ་ཡིན་ནའི་རེད། ང་རང་ཚོ་ཚང་མའི་དེ་བྱས་ནས་ད་དཔེ་དགའ་གསུམ་སྤྲོ་གསུམ་གྱི་ཐོག་ནས་ད་ག་རེ་ཞུ་དགོས་རེད། ད་དཔེ་ད་ག་རེ་ཞུ་དགོས་རེད། འདོད་པ་ཁེངས་པ་ཅིག་བྱུང་བྱས་དངོས་གནས་ད་དེ་ནང་ལ་ད་ལྟ་ཡིན་ནའི་མུ་མཐུད་ཀྱང་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་ད་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་ཀྱི་བཞེད་དོན་ཐམས་ཅད་ལྷུན་གྱིས་གྲུབ་པ་དང་། ད་དེ་ནས་ ད་ཁ་སང་སྔོན་མ་ང་ཚོ་སྡེ་པ་མང་པོ་ཞིག་གསོལ་བ་བཏབ་བསྡད་ཀྱི་ཡོད་རེད། ད་དགུང་ལོ་100་ལ་ཕེབས་པའི་སྐབས་དེ་བོད་ནང་དུ་བ་ག་ཡིན་ད་ཡང་གར་ཤོར་རང་ཚང་མ་མཉམ་འཛོམས་ཐོག་ནས་ཕེབས་ཀྱི་ཡང་ཅིག་འཁྲུངས་སྐར་སྲུང་བརྩི་ཞུ་ཡ་དེ་འདྲས་ད་ཨ་ནི་སྐུ་ཕྲེང་རིམ་བྱོན་རྒྱུན་དུ་ཕེབས་ཡ་གི་ཐུགས་སྨོན་གྱི་ཞུ་ཡ་ཡིན་ཞེས་ད་དགའ་སོང་སྤྲོ་སོང་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། མཐའ་མ་དེ་ངས་ཨ་ནི་གོང་དུ་ང་ཚོའི་གི་གླེང་མོལ་འདིའི་ཐོག་ལ་མཉམ་ཞུགས་གནང་མཁན་ཆ་ཚང་ལོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཐེངས་འདིའི་ང་ཚོ་བོད་ཀྱི་རླུང་འཕྲིན་ཁང་གི་བགྲོ་གླེང་གི་ལས་རིམ་འདི་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།